དཔེ་འདི་དོལ་རྒྱལ་ཚོགས་པའི་བ་ས་ལ་ཧོ་སྐད་རུ་ཏོག་ཏོག་རྒྱག་གི་འདུག་དེ་སྙིང་རྗེ་ཟེར་བ་ད་ག་གེ་མི་འདུག་ད་མ་ཤེས་པ་རེད་པ་ད། ད་གིན་ར་ཕ་གིར་ལབ་རྒྱུ་བྱུང་། ཨེ་ནི། དེ་གི་ཕ་གིར་འདུག་དེ་ག་ས་ང་ཚོ་གཏམ་བཤད་བྱེད་པའི་ཁ་ཐུག་ལ་ཡ་ཁོ་ཚོ་མི་གཅིག་ང་དྲི་བ་དྲིས་སོང་དོལ་རྒྱལ་སྐོར། ཨེ་ངས་དེ་རིང་ལབ་ཡིན། སྔ་མོ་ང་རེ་ཆ་བཞག་ནས། གནས་ཚུལ་མ་ཤེས་པ་བྱས་བྱས་ངས་དོལ་རྒྱལ་ཞེ་པོ་ཅིག་རྩ་ཆེན་པོ་ཡིན་པར་བསམ་ནས་ངས་ཞེ་དྲག་གསོལ་མྱོང་། ཤེས་སོང་ཨ། ད་གཞུག་གུ་ཤི་ནས་དེ་ཞིབ་འཇུག་བྱས་ནས་ཡིན་དུས་ཙང་ནས་ད་དེ་གོང་ས་ལྔ་པའི་སྐབས་ནས་རྙོག་དྲ་དེ་བྱུང་བསྡད་པ་རེད། གོང་ས་ལྔ་པ་ཆེན་པོས་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་བསྟན་དང་འགྲོ་བ་ལ་འཚེ་བ་བྱེད་མཁན་ཟེར་གསུངས་བཞག་རེད། དེའི་གཞུག་གུ་མཐུད་ནས་དགེ་ལུགས་ཀྱི་མི་བླ་ཆེན་མཚན་ལྡན་མང་པོ་ཅིག་གིས་མཐའ་གཅིག་ཏུ་དམ་དྲག་གནང་བྱས། ལྷག་པར་དུ་ཡང་རྒྱལ་མཆོག་བདུན་པ་སྐལ་བཟང་རྒྱ་མཚོའི་ཡོངས་འཛིན་ཁྲི་ཆེན་ངག་དབང་མཆོག་ལྡན་གྱིས་ཧ་ལས་པའི་དམ་དྲག་གནང་འདུག་བ། དགའ་ལྡན་ལ་ཡ། དེ་དུས་ཁོང་དགའ་ལྡན་ཁྲི་པ་གནང་པའི་ཁ་ཐུག་ལ་ཡ་ཨེ་ནི། དེའི་གོང་གི་ཁྲི་པ་ཕལ་ཆེར་ཁྲི་རྒྱལ་མཚན་སེང་གེ་མེད་འགྲོ་བསམ་གི། ཨོ་དེ་ཚོའི་སྐབས་དུ་བ་བྱས་ནས་ཨེ་ནི། ཡང་དགའ་ལྡན་ལ་ཡ་དོལ་རྒྱལ་བསྟེན་ཡག་ཆགས་ནས་ལྷ་ཁང་ཅིག་ཡོད་ས་རེད། རྟེན་མཁར་ཅིག་ཡོད་ས་རེད། བྱས་ཙང་ཀ་ཁྲི་ཆེན་ངག་དབང་མཆོག་ལྡན་དགའ་ལྡན་ཁྲི་ལ་ཕེབས་ནས་ཨོ་ད། ཁོའི་ལྷ་རྡོ་དེ་ས་ས་མལ་ལ་བསྐྱལ། རྡོ་རྡོ་མལ་ལ་བསྐྱལ་ནས་ཕར་མེད་པ་བཟོས། ཕྱིན་ཆད་འདི་ནང་ལ་དགའ་ལྡན་གླིང་ནང་ལ་བསྟེན་ཆོག་མི་ཡོང་ཟེར་ནས་ཁྲི་ཆེན་ངག་དབང་མཆོག་ལྡན་གནང་འདུག་བ། དེ་ཁྲི་ཆེན་ངག་དབང་མཆོག་ལྡན་གྱིས་འདི་འདྲ་གནང་བ་རེད་ཟེར་ནས་ལྕང་སྐྱ་རོལ་པའི་རྡོ་རྗེའི་རྣམ་ཐར་ཐུའུ་བཀྭན་ཆོས་ཉི་མས་མཛད་བཞག་པ་དེ་ནང་གསལ་པོ་བཞག་འདུག་བ། དེ་མིང་དེ་དོལ་རྒྱལ་ཟེར་འདུག་ཨ་མདོ་པ་བ་དེ་ནང་ལོགས་ད་ནོར་དོལ་ཟ་དོལ་འདུག་ད་དེ་དོལ་དང་དོད་ད་ཅིག་འབྲུ་གཅིག་ད་ནོར་འབྲུ་མི་འདྲ་ཞིག་འདུག་མ་གཏོགས་གཞན་དོལ་རྒྱལ་རང་རེད་ཤག་གསལ་པོ་ཤག་རེད། ཨེ་ནི་སྐུ་མདུན་སྐུ་གོང་མས་དམ་དྲག་ཞེ་དྲག་གནང་འདུག་ས་དེ་འདྲ་ཡིན་དུས་ཙང་ནས་དེ་ལྟར་ལོ་རྒྱུས་ཀྱི་ཐོག་ནས་ད་དངོས་གནས་མ་འགྲིག་པ་ཅིག་བླ་མ་མཚན་ལྡན་སྐྱེས་བུ་དམ་པ་མང་པོ་ཅིག་གིས་དེ་མ་འགྲིག་པ་ཅིག་བསྟེན་མཁན་རེ་ཟུང་རེ་ཟུང་རེད་མ་གཏོགས་མང་རེ་རེ་ཡོད་མ་རེད། ལྷག་པར་དུ་འབྲས་སྤུངས་ཆ་བཞག་ན། ང་ཆུང་ཆུང་སྒང་ལ་རེད། གཞུག་གུ་འབྲས་སྤུངས་ཀྱི་དཔེར་ན་གླིང་རིན་པོ་ཆེ་ཆ་བཞག་ན་དོལ་རྒྱལ་ལ་ཞེ་པོ་ཅིག་གནང་གི་རེད། ཨ་ནི་རྒན་པད་མ་རྒྱལ་མཚན། རྒན་ཉི་མ་རྒྱལ་མཚན། རྒན་ཚུགས་ཁང་བླ་མ། ཁོ་ཚོ་ཚང་མ་ལོག་གི་དེ་ཡག་པོ་ཡོད་མ་རེད་ཟེར་ཞིབ་གསུངས་འདུག་ཨ་ནི་དེ་དཔེར་བརྗོད་མང་པོ་ཞིག་གསུངས་ཡག་འདུག་རྩ་བ་དེ་འདྲ་ཡིན་དུས་ཙང་ནས་ངས་ད་མགོ་བདེ་མ་ཤེས་པ་བྱས། ཨ་ནི་དོལ་རྒྱལ་ཧུར་ཐག་པ་ཐག་གསོལ་རེད། དངོས་གྲུབ་ནི་གས་རག་མ་སོང་། བོད་ནི་ཤོར་བ་སོང་། ད་ག་རེད་ད་ག་གས་མི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་གིན་ལབ་ཡིན། ང་ར་ཡ་མི་ཤེས་པའི་དབང་གིས་དོལ་རྒྱལ་བསྟེན་པ་རེད། ད་ཨ་ད་དེ་བ་སྐད་རྒྱག་འདི་ཚོ་བྱས་ཏེ་ཤེས་ཀྱི་ཡོད་མ་རེད། ད་དེ་ག་ད་ཕན་ལས་གནོད་ཆེ་ཡོད་པ་དེ་གི་འགྲེལ་བཤད་རྒྱབ་ཡ་དེ་ངའི་ལས་འགན་རེད། འགྲེལ་བཤད་རྒྱབ་པ་དེ་ཉན་དང་མི་ཉན་ཁོ་རང་སོ་སོ་བསམ་སྟངས་རེད། དེ་དགོས་འདུན་ལ་ཕྱིན་པ་ཡིན་ན་ང་ཁྱད་ཁྱོན་མི་འདུག་ཤེས་སོང་ཨ། འདུག་ཟེར་ད། ཡང་འདི་ཁྱེད་རང་ཚོ་གཡང་ང་བྱེད་པ་འདྲ་གལ་ཆེ་མོ་བློ་བདེ་པོ་བྱེད་ད།